ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་གི་སི་ཊའིལ་མ་སོང་ན་ཊ་ཌ་ལབ་བྱུང་། I'm back ལབ་བྱུང་། ཨ་ནི་ད་ཁ་སང་ནི་ད་ཡུ་ཊུབ་ད་བཟོ་ཡས་འདྲ་དུས་ཚོད་མི་འདུག་ག་ཅི་ལབ་ན་ངས་ལ་ས་པ་སངས་སྤེན་པ་ཉི་མ་འགྲོ་ཡིན་ན་པ་སངས་དགོང་དག་བི་ཌི་ཡོ་བཟོ། སྤེན་པ་ཉི་མ་བི་ཌི་ཡོ་འགྲོ་བླུགས་བྱས་ན་ཨ་ནི་ང་སྟོང་པ་ཡོད་ར། ལན་རྒྱག་ཆོག་ཆོག་ཡོད་ར། འོ་ཅི་ནི་ངའི་སི་ཊོ་རི་དེ་རྐང་དེ་ནི་གཟའ་པ་སངས་སྤེན་པ་ཉི་མ་དེ་ལ་ཨབ་ལོཌ་ཕྱིན་པ་ཡ། ཁ་ཅིག་འདི་རྒྱབ་དུས་ཚོད་རག་གི་མི་འདུག་ང་རང་འཛིན་གྲྭ་འགྲོ། ཨ་ནི་དེང་སང་ང་ཚོ་ཨིན་ཊར་བིའུ་གི་ཅིག་སེ་ཤན་འགྲོ་བསྡད་ཡོད་ར། ཨ་ནི་འོ་དེ་གི་དཀའ་ངལ་དེ་ད་དེ་རིང་ང་ཨིན་ཊར་བིའུ་ཚང་མ་ཚར་ཚར་རེད་ར། ལས་བྱ་ཨོ་ལ་ཅིག་སློབ་སྦྱོང་བྱེད་ཚར་རེད་ལ་ཡིན་ཅེ། ཨོ་ཁེ། ད་ང་འོ་དེ་དྲི་བ་ཁ་ཤས་ཅིག་གི་ལན་སྤྲད་དགོས་བསམ་སོང་ར། སྙིང་རྗེ་མི་དེ་ཚོ་ཀོ་མེན་སེག་ཤན་ནང་ལ་ང་ལ་ཀོ་མེན་ཧང་སང་ཡང་མང་པོ་བལྟས་ཤི་ར། ཁ་ཤས་ད་ཡོད་བཙོག་པ་སྡུག་ཅག་ཡིན་འདྲ་བྲིས་འདུག་ད་ར། བཊ་ངའི་ཡུ་ཊུབ་རེད་ར། ཙི་གུ་དེ་ངས་ཅི་ར། ཨ་ནི་ངས་འདྲེ་ཅི་ནས་འདྲེ་ནས་ཨ་ནི་ཌི་ལིཊ་བཏང་ཡིན་པ། བཙོག་པ་བཙོག་པ་ད་པིན་ཇ་བི་ཉན་མ་ཐུབ་ཡ་ཅོ་ཨེ་འདྲེ། གཞན་པ་ང་ལ་སྡུག་ཅག་ལབ་ན་ད་ག་མི་འདུག་སྡུག་ཅག་ལབ་ན་ཨོ་ཁེ་འགྲོ་བཞག་གི་ཡོད། བཊ་ད་ག་ལ་ཨོ་ཝར་འགྲོ་ཡ་ཅོ། ཨ་ནི་ངས་གང་ཚ་སུབ་བྱས་ཡིན་ར། ངའི་ཡུ་ཊུབ་ར། ང་ར་ཙི་གུ་ར། ཨ་ནི་མི་ཁ་ཤས་ཀྱིས་སྙིང་རྗེ་ང་ལ་ཀོ་མེན་བྲིས་ཤག་པྲེག་ནེན་སི་ག་ཅིག་ཨ་ཅག་གིས་ལབ་རོ་བ། དངོས་གནས་ང་ཚོ་ཨེ་འདྲ་དཀའ་ངལ་ནི་འགྲོ་སོང་། སྐྱེ་དམན་ཁ་ཤས་ར་སྙིང་རྗེ་སོ་སོ་སོ་དཀའ་ངལ་ཚོར་བ་འདི་ད་བཤད་ཐུབ་ཀྱི་མེད་ར། ཡ་བཤད་ས་ད་བྱུང་ར་སོ་སོ་ལ། ག་ག་ང་ར་ཐེངས་མ་དང་པོ་མིལ་ཏེ་བྱུང་མི་སྒེར་བྱུང་མེད་ད་ངས་ལབ་འདུག་གི་འདུག་ཧོ་ཨ་ཅག་ང་ལ་ཡི་བྱུང་སོང་ལབ་ཨ་མ་ང་ཡི་ཨེ་འདྲ་མྱངས་སོང་། ང་ཡི་ཨེ་འདྲ་མྱངས་སོང་ལབ་བྱས་སྙིང་རྗེ་ཚང་མ་གིས་ད་སོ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 ་ག་ཅིག་ཚོར་བ་དེ་ཕིལ་བྱེད་ནི་ར། མང་པོ་ཅིག་སྙིང་རྗེ་ཨ་ནི་ངས་ཅིག་སྒྲུང་དེ་ད་ནི་ངུ་འགྲོ་བྱེད་ཤི་ར། ཨ་ནི་ད་ཡང་ཁ་ལ་བར་ད་ཁ་ཤས་ཀྱིས་ད་ང་ལ་མེ་སེ་ཇི་སྟོབས་ན་བཏང་སོང་། ཁ་ཤས་ཀྱིས་ད་ཨེ་འདྲ་ལབ་ཤི་ར་ཡ། ག་རེ་དོ་ན་ཏེ་ཡིན། ཁྱོད་རང་ག་ཅིག་བི་ཌི་ཡོ་གསུམ་བླུགས་ར། ངས་ཀྱིས་ད་དང་པོ་གཉིས་པ་གསུམ་པ་འགྲོ་ལོག་ར། པཱརཊ་1 2 3་རོ། པཱརཊ་འགྲོ་བྲིས་མེད་ངས་འོ་དེ་ར། ཁ་ཅིག་ན་ཚང་མ་ག་ཅིག་སྒྲུང་ཁ་ཁ་ར་འོ་ཅིག་ནི། སོ་ཨ་ནི་པཱརཊ་དང་པོ་གཉིས་པ་གསུམ་པ་མི་དེ་ཚོ་ད་ནི་ཁོ་རང་ཚོ་ད་པཱརཊ་དང་པོ་གཉིས་པ་གསུམ་པ་གང་ཚ་ད་ཡིན། ཨ་ནི་ཨེ་འདྲ་འདྲ་འདྲ་བྱུང་ཚེ་ལས་བྱ། ག་རེ་ཚོར་ཤག་མི་ཚང་མ་ཡིན། ང་ཡོད་འདི་ཁ་ལོ། ཨ་ཅག་ཁྱེད་རང་ག་རེ་ཡིན་ན་མི་ལ་ཡིད་ཆེས་ཆགས་ཚུལ་ཆུ་འདི་རེད་ཤག་ལབ་ཟེར་ར། ང་དྲང་པོ་བཤད་ན་ར་ང་ག་འདྲས་ཡིན་ལབ་ན་ར། ཡིད་ཆེས་ད་ང་བྱེད་ཀྱི་ཡོད་མི་ལ། ཁ་ཅིག་ལབ་ན་ཡིད་ཆེས་མ་བྱེད་ན་ཨ་ནི་ད་ག་ལོ་རུ། ང་ཚོ་སྡུག་ཅག་བྱེད་མཁན་དེ་ཧ་གོ་མ་ར་ཡ། ཡིད་ཆེས་ད་བྱེད་དགོས་ར། དང་པོ་ཊྲའི་མི་ཕར་ཕྱོགས་དེ་དུས་གོ་སྐབས་འདྲ་བོ་ཅིག་སྟེར་དགོས་ར་ཡ། ང་ཡིད་ཆེས་བྱེད་ཀྱི་ཡོད་ར། ཨ་ནི་མི་ཁ་ཤས་ཀྱིས་ང་ལ་མེ་སེ་ཇི་བཏང་འདུག་ཡ། ཁྱོད་རང་ཁྱོ་ག་ཚ་རང་ཅག་ལོག་དེ་ནི་ལྐུགས་མ་འདྲ། རང་ཅག་ལོག་ཚར་ག་ཚོད་རང་ཅག་ལོག་ལྐུགས་པ་འདྲ་ལབ་ཡ། ཨེ་འདྲ་མ་རེད། ང་ག་ཅིག་ལབ་ན། ང་ད་སྤུ་གུ་གཅིག་སྐྱེས་ཚར་རེད། ང་ལ་བུ་མོ་གཅིག་ཡོད་རེད། ཨ་ནི་ངའི་ཨ་མ་གཅིག་ད་སིང་གལ་མ་དར་རེད། ཨ་མ་མོ་རང་གི་དཀའ་ངལ་མང་པོ་ཅིག་ཐེབས་ཡོད་ཙང་སྙིང་རྗེ་ང་ལ་ཡི་དཀའ་ངལ་ཐེབས་ཀྱི་རེད་བསམ་ནས་ཨ་མ་གིས་ལོག་བཏང་གོ་རེད། ལོག་བཏང་བ་མ་ཟད་ཨ་ནི་ང་ཡི་མི་ག་ཅིག་སྐད་ཆ་ཉན་གྱི་ར་ཡ། མི་དེ་ཚོ་ང་ལ་འདྲ་མ་འདྲ་ལབ་ཀྱི་ར་ཡ། ད་ཁྱོད་ཁྱོ་ག་མི་ད་ཁྱོད་ཁ་ཁ་ཅིག་ད་ཁྱོད་ཅིག་ཡང་སྙིང་རྗེ་ཤ་ཚ་མོ་ཉེ་ད་ར་འོ་འགྲོ་མི་དེ་ཚོ་ང་ག་དུས་ནས་ར་ད་ཨེ་འདྲ་ལས་ཚ་ར་ཚོར་བ་བསམ་བློ་ཡིན་ད་གི། དེའི་སྒོ་ནས་ང་མི་དེ་ག་རང་མཉམ་དུ་བསྡད་དགོས་ཐུག་གི་རེད། ག་ཅི་ན་ན་མི་མང་གིས་ནི་ང་ལ་གཞན་པ་མཉམ་དུ་ནི་བསྡད་བཅུག་གི་མ་རེད་ལབ་བྱུང་། ཅི་ཡ་འདི་རང་མཉམ་དུ་བསྡད་དགོས་རེད། ཨ་ནི་ང་ད་ཨེ་ཇསཊ་བྱེད་རྒྱུ་རང་ར། ཨ་ནི་ང་ག་དུས་ཡིན་ན་ཁོ་མཉམ་དུ་ང་རི་ཇོིན་ཆགས་ཀྱི་ར། ཁ་ཁ་ཆགས་ཚར་རྗེས་ལ་ང་རང་ཨེགས་ཧས་བེན་མཉམ་དུ་རི་ཇོིན་ཆགས་ཀྱི་ར། ང་སྡུག་པ་བྱུང་རྒྱུ་དེ་གང་ཚ་ང་དྲན་པ་བརྗེད་འགྲོ་གི། ཡག་ག་ག་རེ་ག་རེ་བྱེད་རྒྱུ་ཞིག་ར། འོ་དེ་གང་ཚ་ང་ཀའུན་ཊི་བྱེད་ར། ཁོང་གིས་མ་ང་ལ་འདི་ཡག་པོ་བྱེད་ས། ང་ལ་འདི་ཡག་པོ་བྱེད་ས། ཨ་ནི་ཡག་པོ་བྱེད། ཡག་པོ་རང་བསམ་བློ་བཏང་དེ་ན་ཨ་ནི་ཏིས་ཡག་པོ་ཅན་ཅན་འཁོར་གི་འདུག་ཡ། ད་ག་ལ་འོ་ད་ཡག་པོ་ཅན་ཅན་མཐོང་ཡ་ཅིག་པོ་ཟི་ཊིབ་བསམ་བློ་བཏང་དེ་ན་པོ་ཟི་ཊིབ་རང་བྱུང་གི་འདུག་ཡ། འོ་འགྲོ། ཨ་ནི་འོ་ཡང་རྗེས་ལ་ཁོ་གིས་ཡང་ཅིག་གདུང་འགྲོ་ཅིག་བྱེད་ཡ་ཕ་ལོ་ཡང་ཉི་མ་ཁ་ཤས་ཚེ་བསམ་བློ་ཡག་པོ་བཏང་། འོ་ད་རང་ཅག་འགྲོ་ཤེས་ན་ཡག་གི་རེད། ད་ང་རང་ད་ཁྱོ་ག་མ་ཤི་མེད་ལས་བྱས་འགྲོ་ས་བྱེད་ས་ལས་ལ་ནི་ཁྱོ་ག་མ་ཤི་མེད། ད་ནང་ལ་འགྲོ་ས་ནི་མེད་ལས་བྱས། འོ་དེ་འདྲ་འདྲ་བོ་ཅིག་རེད། ང་ཊྲསཊ་བྱེད་ཆོག་ཆོག་ད་ཡིན། ག་ཅིག་ལབ་ན་མི་ལ་དུས་ཚོད་སྟེར་གྱི་ཡོད་ར་ཡ། ཨ་ནི་ཚུ་ད་མང་པོ་སྤྲད་ན་ཨ་ནི་ང་ད་ཡ་མེད་རྒྱག་གི་ཡོད། ཡ་མེད་བཏང་གི་ཡོད་ཡ། ང་ལི་མིཊ་ག་ལ་བཞག་ཡོད། ད་དེང་སང་འདྲ་བོ་ཡིན་ད་ང་དཔེ་ལི་མི་ཊེཌ་ད་རོགས་པ་ད་འཆམ་པོ་ཡོད་མང་པོ་ཡོད་ར་ཡ། བཞག་ཡོད་ཡ་འདི་རང་ཚུ་ད་ཧའི་ལབ་ན་ཕ་ཧའི་ལབ་ཡ། ཚུ་བའི་ལབ་ན་ཕ་བའི་ལབ་ཡ། ཡ་རྒྱག་གི་མེད་ར་ཡ། འདི་འདྲ་བོ་ཅིག་ཆགས་ཤི་ར་ད། ཨ་ནི་ཁ་ཤས་ཅིག་གིས་སྙིང་རྗེ་ང་ལ་ཀོ་མེན་སེག་ཤན་ལ་ཡི་མེ་སེཇ་བྲིས་འདུག་ཁ་ཤས་ང་ལ་སའིཌ་ལ་བི་ད་ཨིན་སི་ཊ་གྷ་རམ་ནང་ལ་མེ་སེཇ་དཔེ་མང་པོ་བཏང་ཟེར་ར། ཁོང་ཚོ་ཨིན་སི་ཊ་གྷ་རམ་ངས་ཅིག་ལྟ་ནས་སྙིང་རྗེ་ང་ལ་མེལ་འདྲ་བོ་བཏང་ཤི་ད་མེ་སེཇ་ལབ་ར། མེ་སེཇ་བཏང་ཤི་སྙིང་རྗེ་ཁོང་ཚོ་ག་འདྲའི་དཀའ་ངལ་ཞེད་སྣང་ཚ་བོ་འགྲོ་འདུག་ར། ད་ག་ཅིག་ལབ་ན་ང་རང་གི་དཀའ་ངལ་འདི་དཔེ་ཆེན་པོ་མཐོང་གོ་ར། ཨ་ནི་ངས་ཁྱོད་རང་ཚོ་ལ་ད་ད་ལྟ་བཤད་ར་བ། ཨ་ནི་མི་མང་པོ་ཅིག་གིས་སྙིང་རྗེ་ངའི་དཀའ་ངལ་འདི་ཆུང་ཆུང་མཐོང་གོ་ར། ཨ་ནི་ལབ་ཡ་བྱོས་ཁོང་ཚོ་གིས་ཨ་མ་ཁྱོད་དཀའ་ངལ་འདི་འགྲོ་ད་ཨ་མ་འདི་ལས་ཆེ་ད་ང་འགྲོ་ཡིན་ད་ཁ་ཤས་ཅིག་ད་ར། དཀའ་ངལ་འདི་ནི་འགྲོ་གི་འགྲོ་གི་ར་སི་ཊིལ་འདི་དཀའ་ངལ་འདི་ན་བསྡད་དེ་ཤག་ཁ་ཤས་ཅིག་ག་ཅི་ན་ན་ཁོང་ཚོ་ལ་འགྲོ་ས་བྱེད་ས་ཅི་ཡང་ཡོད་མ་ར། དཀའ་ངལ་འདི་ནི་སི་ཊིལ་ད་ལྟ་ད་ག་ལ་འོར་སི་ཊྲ་གལ་བྱེད་དེ་ཤག་སྙིང་རྗེ་འཛིང་ནི་འགྲོ་དེ་ཤག་ར། ཁ་ཤས་ད་ཧང་སང་ཡ་ཁྱོ་ག་དེ་ཚོ་སྡུག་ཅག་ཡོད་ས་རེད། ད་མང་ཆེ་ཁ་ཤས་སྐྱེ་དམན་སྡུག་ཅག་ཡོད་རེད་ད། བཊ་ད་ད་ལྟ་ང་ཚོ་ག་ཅིག་ཀེས་ལ་ང་རང་ག་ཅིག་ཀེས་ལ་ཨེ་འདྲ་བྱུང་ར་མ་ཤེས་ར། ཨ་ནི་བསམ་ཡ་ཇོ་སྙིང་རྗེ་དེ་ཚོ་ད་ད་ལྟ་ཡི་སི་ཊྲ་གལ་བྱེད་དེ་ཤག་སྙིང་རྗེ་ཨ་མ་དཀའ་ལས་ལ་ད་ཨ་ནི་སོ་སོ་གི་པེ་ཤག་གི་དཀའ་ངལ་ཨ་ནི་སོ་སོ་ད་ཁྱོ་ག་གཡུག་དགོས་བསམ་ན་འགྲོ་མ་འདོད་ཅེས་པེ་ཤག་དཀའ་ངལ་ཐེབས་ཀྱི་ཅིག་ཅིག་འགྲོ་དགོས་བསམ་ན་སོ་སོ་ལ་ཕ་མ་སྟོན་ས་ནང་སྟོན་ས་མེད་འགྲོ་ས་བྱེད་ས་མེད་སྙིང་རྗེ་ཨེ་འདྲ་བྱས་ནས་མང་པོ་ཅིག་མྱངས་བསྡད་ཀྱི་འདུག་ཨ་ཡ། ད་འདི་ལྟ་ར་ཡང་ང་རང་ག་ཅིག་དཀའ་ངལ་དེ་དཔེ་ཆུང་ཆུང་མཐོང་གི་འདུག་ར། ཁ་ཤས་སྙིང་རྗེ་ང་ལས་ད་དཀའ་ངལ་ཆེན་པོ་ཅིག་འགྲོ་གི་ཡོད་ས་ར་ཁོ་རང་ཚོ་ར། ངས་ག་ཅིག་བི་ཌི་ཡོ་ལྟ་ར་ཨ་ནི་ཨ་ཅག་དཀའ་ངལ་དེ་ཨེ་འདྲ་ཤེས་ན་ཚོ་འདྲ་ངའི་དཀའ་ངལ་དེ་ག་གོ་ཅིག་མ་རེད་ཞེས་ལབ་ཅིག་ཡང་། ཨོ་ལས་ཀྱི་སྙིང་རྗེ། ཁོ་རང་ཚོ་ལ་ད་བུ་སི་ཊ་ཨབ་འདྲ་བོ་ཅིག་ཆགས་ར་ཡ། འདི་ནི་ག་ལ་ལ་ན། མི་ཁ་ཤས་ང་ལན་ལ་ཤ། ཁྱོད་ར་ཡག་ཏོ་མ་བྱེད་ལ་ཤི་ར་ཁྱོད་ཡོད་སྡུག་ཅག་ཡོད་ཨ་ལ་ཤི་ར། ཁྱོད་ཁྱོ་ག་ག་ཅིག་འདྲ་སྡུག་ཅག་ལ་ནི་གཅིག་ལ་ནི་གཉིས་ལ་ནི་གསུམ་ལ་ནི་མང་པོ་ལ་ཤི་ར། ང་དྲང་པོ་བཤད་འོ་ར་ང་ཁྱོ་ག་མཉམ་དུ་ཆང་ས་རྒྱག་ནི་ལོ་10་འགྲོ་ར་ལོ་10་དེ་ནང་ལ་ང་སའིཌ་ལ་གའུ་ཁྲ་མེད་དང་པོ་ར། སེ་ཀེན་ཌ། ཁོ་ལ་ངས་རྡུང་མ་མྱོང་། ཐར་ཌ། ཨ་ནི་པི་རེག་ནེན་ཊ་ང་ཆར་ཁོ་ཆ་མེད། So story is mine. སོ་ང་བཤད་གོ་ཐུབ་ཡ་ཡིན་ར་ཡ། ང་མཉམ་བྱུང་རྒྱུ་དེ་ངས་བཤད་གོ་ར་མ་ཤེས། ངས་ཀྱི་ནི་ལབ་མེད་ར་ཡ། ཅིག་ངས་ཀྱི་ཁྱོ་ག་ལ་རྡུང་ཡོད་ན་ངས་ལབ་གི་ར། ངས་ཁྱོ་ག་ལ་ཤི་མེད་ར་མི་རྡུང་ཡིན་ལབ་གི་ར། རྡུང་མེད་ན་ང་ག་འདྲི་ལབ་གོ་ར་མ་རེད། ང་སྡུག་ཅག་ག་འདྲི་བཟོ་གོ་ར་ད་ང་ར། མ་རེད། ཡོད་རྒྱུ་དེ་ནི་ངས་ཤེས། ང་རང་མཉམ་བྱུང་རྒྱུ་དེ་ངས་ཤེས་ར། སྡུག་ག་ཡོད་རྒྱུ་དེ་ནི་ངས་ལབ་ཡིན་ར་ཡ། ད་ཡག་ཏོ་བྱེད་ཀྱི་དེ་ད་སྣང་བ་འགྲོ་གི་མི་འདུག་ན་བྱེད་ཐབས་ཡོད་མ་རེད་ར་ཡ། ཨ་ནི་དགོངས་དག་ཞུ་རྒྱུ་ཡིན་ར་སྣང་བ་མ་འགྲོ་ན། ཨ་ནི་ཁ་ཤས་ཅིག་ང་ལ་ཤ་ཨ་ཅག་རང་ད་ཡ་ཡུ་སི་ཊོང་ཝུ་མེན་རེད་ཤག་ཁྱོད་རང་ད་ཡ་ཡུ་འདི་རེད་ཤག་ཉན་པོ་འདུག་སྐྱེ་དམན་ཡ་ཡུ་ཉན་པོ་འདུག་ལབ་ཡ་ཅོ་མེ་སེ་ཇི་ཀོ་མེན་ཊི་སེག་ཤན་ལ་ཡི་བྲིས་ཤག་ང་ལ་སའིཌ་ལ་ཡི་མེ་སེ་ཇི་སྤེལ་མི་འདུག་ད་ང་འདི་ཚོ་ལ་ག་རེ་ལབ་ཡ་ཡིན་ན་ན། སོ་སོ་དཀའ་ངལ་ཅིག་ནས་འགྲོ་དུས་ར། སོ་སོ་རང་གིས་དཀའ་ལས་མ་བརྒྱབ་ན། མ་ཐོན་ཐུབ་མི་འདུག It doesn't call I'm strong ལབ་ཡ་ཅོ། ང་དཔེ་མང་པོ་ད་ངུ་ངུ་བ་བ་དཔེ་མ་བྱེད་ཚན་ར་ཡ། མ་ཅིག་ཐོན་ར་ད་དུང་མི་ཁ་ཤས་ཀྱིས་ང་ལ་མེ་སེ་ཇི་འདུག་ད་ཨ་ཅག་སྐུ་མཁྱེན་ང་ཨེ་འདྲ་དཀའ་ངལ་འདུག་ད་ཨ་ཅག་རོགས་པ་བྱེད་ད་ང་ལ་ཨེ་འདྲ་ཅིག་བསླབ་བྱ་རྒྱག་ད་འགྲོ་ལ་ར། ང་རང་གང་ཚ་ང་རང་ལ་བྱུང་རྒྱུ་ཅིག་ར་འོ་དེ་ལན་ར་ཨ་ནི་ང་ཁོང་ཚོ་ལ་སཔོར་ཊི་བྱེད་ཀྱི་ཡོད་ར། བཊ་ར་ང་ག་དུས་ཡིན་ན་ཁོང་ཚོ་ལ་སྐད་ཆ་རོགས་བཤད་ཀྱི་ར། ངས་ག་དུས་བསླབ་བྱ་རྒྱབ་བྱེད་ཀྱི་ར་ངས་ལབ་ཀྱི་ཡོད། བཟའ་ཚང་ཁ་ཁ་མ་བྱེད་མ་ཤེས། ཁ་ཁ་མ་བྱེད་མ་ཤེས། ག་ཅི་ལབ་ན། ང་རང་འགྲོ་བ་ཡིན་ན། ཁ་ཁ་བྱེད་ནི་ར་དཀའ་ངལ་མང་པོ་ཅིག་ནི་འགྲོ་ཡིན། ད་ག་ལ་འོར་ད། བཟའ་ཚང་ཁ་ཁ་ཆགས་ཚར་ན་ཡི་དཀའ་ལས་འདུག་ད་ག་ཅི་ན་ང་ལོ་སྟོབས་ན་ཁོ་མཉམ་བསྡད་ར་ཡ་ང་འགྲོ་སྟངས་མ་ཤེས་ཅོ། ག་འདྲ་ཆེ་བར་ག་འདྲ་ནོ། གོ་ཚོད་དེ་དཀའ་ལས་ཁག་པོ་ཆགས་ཟེར་ར། ལོ་10་མི་གཅིག་རང་མཉམ་དུ་བཟའ་ཚང་ཕྱིན་བསྡད་ར་ཡ། ཁག་པོ་ཆགས་ཀྱང་། But it's easy, easy ཆགས་ག་ཅི་ལབ་ན། I have lots of family support ར། ངེད་ཀྱི་ཨ་མ་ཡིན་ན་རེད། ཨ་ཅག་ཡིན་ན་རེད། ཅོ་ཅོ་ཡིན་ན་རེད། ཨི་ཝན་ང་ཚོ་གི་སྤུན་ཀྱག་བུ་ཆུང་ཆུང་བ་གི་མནའ་མ་དང་ཚང་མ་གི་ཡོད། མནའ་མ་དེ་ཚོ་གི་བི་སཔོར་ཊི་དཔེ་ཡག་པོ་སླེབས་འདུག་གོ་འདུག་གཡས་གཡོན་སྤུན་ཀྱག་ཚང་མ་གི་ཧུར་ཐག་པར་ཐག་ཅན་སཔོར་ཊི་བྱེད་འདུག་གོ་འདུག་ང་འདི་ཌི་པི་རེ་ཤན་འགྲོ་དགོས་ཡ་ཅིག་དང་འོ་དེ་ཆགས་མ་སོང་ར། ང་ལ་དཔེ་ཡག་པོ་མཐོང་སོང་། ང་མི་སུ་ཡང་ལ་བསླབ་བྱ་རྒྱག་གི་མེད་ར། བཟའ་ཚང་ཁ་ཁ་ཆགས་ལབ་ཡ་ཅིག་དང་། ག་དུས་ཡི་བསླབ་བྱ་རྒྱག་གི་མེད། ད་ལྟ་ཡི་བསླབ་བྱ་རྒྱག་གི་མེད་ར། ཁོ་ཚོ་ང་དཔེ་སི་ཊོང་མཐོང་གི་ཡོད་ཟེར་ར། ང་ really still right now I'm very emotional, okay? ང་དཔེ་ཨི་མོ་ཤི་ནལ་ཡོད། ཨ་ནི་ང་དཔེ་ཝིག་ཡོད། ཨེ་འདྲ་མེད། ང་དཔེ་སི་ཊོང་ཨེ་འདྲ་མེད་ར། བཊ་ད་ག་རེ་ང་ལ་ཤེས་སོང་ལབ་ན་འདི་དཀའ་ངལ་མང་པོ་བྱུང་གི་འདུག་ནི་ད་ལེ་སན་ཅིག་རག་འོ་ར། ཁ་བཙུམ་བསྡད་མི་འདུག་ར། ལབ་དགོས་འདུག་ར། ཨ་ནི་མགོ་སྒུར་ནི་མ་བསྡད་ལབ་ཡ་ཅོ་མི་གཅིག་གི་ཨན་ཌར་ལ་ཁོ་ང་ཚོར་ཉོས་ཤག་ཡོད་མ་ར། མི་ལུས་རིན་པོ་ཆེ་ཚེ་ཚར་གཅིག་མ་ཞིག་རག་མ་ར་ཧ་གོ་ཡོད། Only this life ལབ་ཡ་ཅོ། ཨ་ནི་ཨིན་ཇོའི་ག་ཚོད་ཨིན་ཇོའི་བྱེད་ཐུབ་ན་ཨིན་ཇོའི་བྱེད། ཨ་ནི་མི་ཚེ་འདིར་ཐུང་ཐུང་མ་ཞིག་མེད་ར། རྔམ་བརྗིད་མ་ཞིག་ཤི་འགྲོ་ར། ཤི་ག་ལ་མོ་ལ་ཤི་འགྲོ་ཡ་ར། ང་འདི་བྱེད་ར་མ་འདི་ང་འགྲོ་ཡ་ར་མ་ཟེར་ཡ། ང་འདི་བྱེད་ཏག་ཏག་ང་འདི་འདྲ་བྱེད་ཏག་ཏག་ལབ་ཡ་ཅོ། ཨེ་འདྲ་བཤད་མོ་བ་ཅིག་སོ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 ་ཕིལ་ཕི་རི་བྱ་ཡ་ཅོ། ང་ག་རེ་བྱེད་གིན་བྱེད་ཚར་ཡ། དཀའ་ངལ་འདི་ནི་མ་གཏོགས་སྐྱིད་པོ་ནི་བཏང་ཚེ་ཨེ་ལབ་ཡ་ཅོ། ཨེ་འདྲ་འགྲོ་ཅིག་བསམ་གི་འདུག་ར། སི་ཊོང་ད་མེད་ར་ཡ། བཊ་སོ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 ས་བཟོས་པའི་ག་རེ་བྱ་དེ་ཞིམ་པོ་མེད་ན་གཏོང་རྒྱུ་རང་རེད་ལ་དོ་འགྲོ་རེད། ཨ་མ་ཕ་མ་ད་ཀ་ར་ཆང་ས་མ་རྒྱབ་མ་འགྲོ་ལ་ར། སོ་སོ་འགྲོ་རྒྱུ་ར་ནི་གཏོང་རྒྱུ་རང་རེད་མ་ར། དཀའ་ངལ་དེ་འགྲོ་རྒྱུ་རང་ར། ཨ་ནི་མི་ཁ་ཤས་ཅིག་སྙིང་རྗེ་བསྟན་འཛིན་ཞིག་ངའི་བུ་མོ་ཡོད་ར། ངའི་བུ་མོ་ལ་མེ་སེ་ཇི་དཔེ་མོ་བྲིས་ཤག་ར། ཨི་ཝན་སའིཌ་ལ་ང་ལ་མེ་སེ་ཇི་བཏང་ཤག་ར། ང་ཚོ་པྲེ་བྱེད་ཀྱི་ཡོད། རི་ཀུ་ཨེ་སི་ཊི་བྱེད་ཀྱི་ཡོད། ངེད་ཀྱི་ཨེག་སི་ཧས་བྷེན་ཌི་ལ། ཁྱོད་རང་སྤུ་གུ་ལ་དགའ་གི་འདུག་ན་ཁྱོད་རང་སྤུ་གུ་ད་ཨ་མ་ལ་སྤྲད་ཤོག་ཨ་མ་གལ་ཆེན་པོ་རེད། ཨེ་འདྲ་ལབ་ཀྱི་འདུག་ར། སྙིང་རྗེ། དཔེ་ཐུགས་རྗེ་ཆེ་ར། ཁྱོད་རང་ཚོ་ཚང་མ་ལབ་པ་ཙམ་གྱིས་ཐུགས་རྗེ་ཆེ་ར། བཊ་ཁོ་ལ་ཁོ་རང་གི་རོགས་པ་ཡིན་ན་རེད། མི་མང་པོ་ཅིག་གིས་ད་སྔན་མ་ནས་ར་ད་ལྟ་ཡི་སི་ཊིལ་ར། ཁོ་རང་རང་གི་རོགས་པ་ཁ་ཤས་ར་ཨུ་ཚུགས་ཡོད་རྒྱག་གོ། བུ་མོ་གོ་སྐྱེ་དམན་ལ་སྤྲད་ཤོག་བུ་མོ་སྐྱེ་དམན་ལ་སྤྲད་ཤོག་ཨི་ཝན་སྤུན་ཀྱག་དེ་ཚོ་གིས་པི་ལབ་གོ་སྐྱེ་དམན་ལ་སྤྲད། Even everyone supports me ར། ག་ཅི་ལབ་ན་ཨ་མ་ལབ་མཁན་དེ་གལ་ཆེན་པོ་ར་ཡ། ངའི་བུ་མོ་སྙིང་རྗེ་ཨན་ཅི་ག་ལ་ང་མཉམ་འགྲན་འདོད་དོ། ཨན་ཕྱི་རྒྱལ་ཁབ་དང་རྒྱ་གར་བརྩིས་ན་བེད་ཕྱི་རྒྱལ་ཁབ་བེད་ཁོ་ར་སློབ་སྦྱོང་དང་ཕིའུ་ཅར་ཡག་ག་ཡོད་ར་བུ་གུ་ལ། འོ་དེ་བསམ་ནི་ད་ལབ་གོ་ར་མི་ཚང་མ། But he is like ego དཔེ་མཐོ་བོར་ཁོ་ག་ཅི། ཨོ་ཁེ། ཨ་ནི་ཨི་གོ་མཐོ་དེ་མཐོ་ད་ནི་ཁོ་ག་ཅི་མེན་པར་པས་དེ་ག་རེ། ང་སྐྱིད་པོ་བསྡད་བཅུག་གི་མེད་ལབ་གོ་རེད། ཁོ་རང་བུ་མོ་ལ་སྡུག་ཅག་ཅི་ཡང་ཡོད་མ་རེད། ད་ངས་ལབ་ས་ཁོ་ཕོན་བཏང་གི་འདུག་ལབ་ནི་ང་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ལབ་ནི་ཁོ་འདི་བཀག་གོ་རེད་མ་གཞི་ར། ཁོ་པྲོབ་ལེམ་ངའི་སྤུ་གུ་མཉམ་དུ་ད་ག་ཅིག་ཀ་མེན་སྡུག་ཅག་བྲིས་ད་ཡ། པོ་ཨེ་འདྲ་ན་ད་པོ་ད་ཨ་བིའུ་སི་བྱེད་ཀྱི་རེད་ལབ་ཡ་ཆོ། No, he never, he never, he will never do it ར། ཨིན་ཇི་དང་མ་ཁོ་བྱེད་ཀྱི་ཁོ་ར་མ་རེད། དེ་འདྲ་ད་ང་100%ཐམ་པ་ཡིད་ཆེས་ཡོད། ཁོ་མི་དཔེ་ཡག་པོ་ཁོ་ར་བུ་མོ་ལ་ཡོད་དགའ་གི་རེད་ར། ཨ་ནི་ཁོ་མེན་པར་པས་ངས་ལབ་ས་ཁོ་བ་གི་མེན་པར་པས་དེ་ག་རེ་ལབ་ན་ང་སྐྱིད་པོ་བསྡད་ར། ཁོ་ང་སྐྱིད་པོ་བཞག་གི་མེད་ལབ་གོ་ར། ང་སྐྱིད་པོ་ཕྱིན་བསྡད་ར། ཨ་ནི་བུ་མོ་བསྡད་ར་ཚ་ན་ཨ་ད་འདི་ལས་སྐྱིད་པ་ཆགས་ས། ཨ་ནི་ཁོ་ལ་ད་མའི་ནས་པོ་ཡིན་ཊ་ང་ལ་པ་ལས་པོ་ཡིན་ཊ་ཆགས་ས། འོ་ཅིན་ཁོ་ང་ལ་སྤུ་གུ་སྟེར་གི་རེད་ད་བསམ་གི་ཁོ་ར་མི་འདུག་ར། སི་ཊིལ་ང་ཝེཊ་བྱེད་ཡ་ར། ད་ལོ་གཅིག་དོན་དུ་ཝེཊ་བྱེད་ཡ་ར། ཨ་ནི་ནེག་སི་ལོ་ནི་སྟོབས་ཤུགས་ཡར་འཐེན་བྱ་ཡིན་པ། ཁ་ཅིག་སྟོབས་ཤུགས་མ་འཐེན་ན་སྙིང་རྗེ་ཁོ་ཆེ་རུ་ཆེ་འགྲོ་ན་ཁོ་སྐད་ཀྱི་དཀའ་ངལ་སྟེར་གི་རེད་བ། ཨོ་ཅིག་ང་སྤུ་གུ་གི་མ་ང་གཅིག་ཨ་མ་རྩ་ལ་བཞག་ར་བརྡབ་སིང་རྒྱག་འདི་སོ་སོ་ཕ་མ་གི་བརྩེ་བ་མ་རག་ཡ་ཅོ་སྤུ་གུ་ལ་ཡི། ཨོ་དེ་བསམ་གི་འདུག་ར། ཨ་ནི་ཁོ་ལ་བི་ད་མགྱོགས་པོ་ད་འཐེན་ཡིན་ར། ད་ང་ཡེ་ཤེས་མཉམ་དུ་ཅིག་འཐེན་འདུག་ན་རྗེས་མ་སྙིང་རྗེ་ངའི་ཡེ་ཤེས་ཀྱི་སེམས་པ་ནང་ལ། ཨོ་ངའི་ཨ་མ་གི་སྟོབས་ཤུགས་གཅིག་པོ་འཐེན་སོང་ང་འཐེན་མ་སོང་ལབ་ནི་ཨེ་འདྲ་ལེན་ན་ར་སེམས་པ་ལ། ང་ཡེ་ཤེས་ཀྱི་ཕིའུ་ཅར་འདི་ང་ད་ཨེ་འདྲ་རང་ཀི་ལེར་ཡག་པོ་གཙང་མ་ཅིག་ཡོད་ར་ཨེ་འདྲ་མཐོང་གི་མི་འདུག་ར། So that's why ང་ཡེ་ཤེས་ཀྱི་དཀའ་ངལ་དེ་འདུག་མ་ཤི་ར་གཞན་པ་དང་། ཁོ་ད་ཧ་གོ་གོར། ངའི་བུ་མོ་པི་ར་ཧང་སང་ན་ད་ཁོ་མཉམ་དུ་འཛིན་གྲྭ་12་བར་དུ་འགྲོ་གི་རེད། ཀོ་ལེཇ་བར་དུ་འགྲོ་གི་རེད། བསྡད་ཀྱི་ར་ཁོ་མཉམ་དུ། ཁོ་དེ་འདྲའི་རང་ཨུ་ཚུགས་རྒྱག་བསྡད་ན་རྐང་བཀག་བསྡད་ན་བུ་མོ་ལ་ཁ་པར་ཨ་མ་མཉམ་དུ་སྐད་བཤད་བཅུག་མེད་ཅིག་ཅིག་ང་མཇུག་མ་ཞིག་མོ་ཡི་འགྲོ་ཞིག་རེད། ང་ཡི་ད་ལོ་10་བསྡད་ར་བ། ད་མི་དེ་འགྱུར་བ་ཐེབས་ཡོང་། ད་མི་དེ་འགྱུར་བ་ཐེབས་ཡོང་། ཡར་རྒྱས་ཅིག་འགྲོ་གི་རེད། ཁོ་ང་ལ་དགའ་དགའ་གོ་རེད་སྙིང་རྗེ། ང་རང་གཉིས་ཆ་ཕར་ཚུར་དགའ་གོ་རེད་ད་ལོ། གཅིག་གི་ཡོད་ར་བརྩེ་བ་གཅིག་ཡོད་ར། ག་ལེ་ག་ལེ་བརླག་ར། ད་ལོ་10་ནང་ལ་བརླག་ར། ཊོ་ཊ་ལི་ལོ་10་སླེབས་དུས་ཅིག་བརླག་ར་བེད་ཁོ་ར། སི་ཊིལ་ང་ཚོ་སྤུ་གུ་དོན་དག་ལ་ཨུ་ཚུགས་རྒྱག་བསྡད་ར་མ་ཤི་ར། ཨ་ནི་ཅིག་བརླག་ཚར་རེད། སོ་འདི་ནང་བཞིན་ད་ལྟ་བུ་མོ་གི་པ་ཕ་གི་བརྩེ་བ་འདི་ད་ལྟ་མོ་གི་མཐོང་གོ་ར། བརྩེ་བ་ཚ་ཐོག་མཐོང་གོ་ག་ལེ་ག་ལེ་ག་ལེ་དུས་ཚོད་ཅིག་མོ་བི་ཊོག་སིག་མཐོང་གི་རེད་དེ། མོ་གི་རྟགས་ལ་ནི་གཡུག་ཤེས་གི་རེད་མ་རེད། སོ་ངེད་ཀྱིས་ཁོ་རང་ལ་ཡི་ལ་ཡི་ངེ་མ་ར་ཁྱོད་རང་གི་བརྩེ་དབང་བཏང་སྟངས་ཅིག་ཡོད་ར་ལ། འོ་དེ་བརྩེ་བ་མ་རེད་བརྩེ་དབང་རེད་ལ་ཡིན་ར། ཁྱོད་རང་འདི་མ་བཏང་ཅིག་བུ་མོ་ལ་རང་དབང་ཅིག་སྤྲད་ན་ཡག་པོ་ཡོད་རེད། ཨ་ནི་ང་རྩ་ལ་བཏང་ན། བུ་མོ་དེ་ཁྱོད་རང་ག་ཅིག་བརྩེ་བ་དེ་རི་སི་པེག་དེ་བསྡད་ཀྱི་རེད་ལེ། ད་ཁྱོད་ང་ལ་མ་བཏང་ཁྱོད་རང་ཉར་བསྡད་ན་ལེ་ན་ཁྱོད་རང་ནི་བརྩེ་བ་བརླག་འགྲོ་གི་རེད་ལེ། ང་ཕྱི་རྒྱལ་ལ་ཡོད་རེད་ལེ། བརྩེ་བ་ཡོད་ར། སོ་སོ་ཨ་མ་ལ་ད་བརྩེ་བ་ཡོད་ར། ང་ཚོ་ནི་སྐད་ཤེས་ཀྱི་ར་ས་ཡི་ལ། ང་ཚོ་མི་ཤེས་ངས་ཅི་ནི་ཡུ་ཊུབ་ནང་ལ་མཐོང་གི་ར་ཨ་མ་མོ་རང་ག་ཅིག་ར། དེ་ནི་སྤུ་གུ་ད་བརྩེ་བ་ཡོད་ར། ཕ་ཨ་མ་ད་བརྩེ་བ་བརླག་ཡས་ཁོ་ར་མ་རེད། So that's why ང་ཡིན་བསམ་གི་འདུག་ར། ཁོ་གི་མེན་པར་པས་ཁོ་ར་འདི་རེད་ཀི། པ་ལོ་ལ་སྐྱིད་པོ་ཞིག་མེད་ལས་ཅོ། ཁོ་གི་སྤྲད་གི་སྤྲད་ཐོག་གོ་མ་རེད་ར། ཨ་ནི། སྤྲད་ན་ད་དཔེ་ཡག་པོ་ར། ཁ་ཅིག་ལབ་ན་བུ་མོ་བི་འདོད་པ་ཡོད་མ་རེད་བ་ཁོ་མཉམ་དུ་བསྡད་ཡ་ར། ཨིཕ་ད་ལྟ་ནི་ཁོ་གི་མ་སྤྲད་ན་ར་ཨ་ནི་འདི་ཁོ་གི་ཅིག་བཀག་ཅིག་པོ་ཛེ་སིབ་ཚ་བོ་བརྩེ་བ་བྱོས་ར་པ་བ་ག་ཅིག་འོ་འདི་སྤུ་གུ་ལ་ཟ་འགྲོ་ཡ་ཅོ་ནང་ལོགས་ནི། སྤུ་གུ་གི་འོ་འདི་བརྩེ་བ་འདི་ར་ཚོར་བ་ལེན་མ་ཐུབ་ར། སྡུག་པ་ག་ལེན་ཅོ། ཁོ་ད་ང་ལ་འདི་བྱེད་བཅུག་མ་པ་པ་གིས་ད་ང་ལ་འདི་བྱེད་བཅུག་མ་པ་ལ་ང་ལ་འདི་ཟ་བཅུག་མ་འདི་འགྲོ་བཅུག་མ་འདི་ལ་ཆོག་མ་འདི་བྱེད་བཅུག་མ། ཨ་ནི་མོ་གི་དཔེ་ ས་ཆ་མང་པོ་བཀག་བསྡད་ན་ང་ཚོ་ཕ་མ་ཡོད་སྡུག་ཅག་མཐོང་གི་ད། དཔེ་ཆ་བཤད་ན་ང་འགྲོ་བས་ན། ང་རང་ཨ་མ་མཉམ་དུ་ངས་ལ་ས་ལོ་སྟོབས་ན་ང་ཨ་མ་མཉམ་དུ་ཚོང་རྒྱག་ནས་བསྡད་ཡིན་ར། ང་ཨ་མ་ནི་ཆང་ས་རྒྱག་ནས་འགྲོ་དགོས་རྒྱུ་མཚན་དེ་ག་རེ། ངའི་ཨ་མ་གི་ལེགས། ང་ཚོ་པིག་ཅར་བཏང་འགྲོ་ར། ངའི་ལོ་ཚིགས་ཀྱི་བ་ཅག་ཚང་མ་ཁོ་ཚོ་གུང་སེང་འགྲོ་ལེ་པིག་ཅར་བཏང་འགྲོ་ར། ཨ་མ་ཡི་པེ་ཤ་སྟེར་ཐུབ་ཀྱི་འདུག་སྒོར་མོ་20་30་ཅིག་སྤྲད་ར། པིག་ཅར་བཏང་འགྲོ་གི་ལེགས་ར། ཨ་མ་ཡི་ཀ་ཆུ་པེམ་བཏང་གི་རེད། པིག་ཅར་ག་དེར་ཚོང་རྒྱབ་ཚོང་རྒྱབ་སར་ཚོང་མ་རྒྱབ་ནི་པིག་ཅར་བཏང་འགྲོ་གི་འདུག་ཨེ་འདྲ་ལེ། ཨ་ནི་གཅིག་བྱེད་དགོས་བསམ་ར། གཅིག་བྱེད་རྩིས་བྱེད་ཀྱི་མི་འདུག་ཉན་ཉན་བྱེད་ཀྱི་མི་འདུག་ལ་ལ་གཉིས་ཀྱི་ར་ཨམ་ཅོག་ཟས་བརྗོད་པ་ངའི་ཨ་མ་དཔེ་འདི་ཡོད་ད་ཡང་། ནོར་མ་ལི་སྤུ་གུ་དེ་ཚོ་ནི་ད་ང་རང་དབང་མང་ཤོས་ད་ལོ། ངའི་ཨ་མ་ང་ལ་དཔེ་ཁོ་ར་ད་པི་རིན་སེ་སི་འདྲ་བོ་བཞག་ཡོད་ད་ལོ། ཡ་ག་རེ་བྱེད་ན་ག་རེ་འདོད་པ་ཡོད་ད་ར། སི་ཊིལ་ཆུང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 ་ད་ཚོང་ཨེ་འདྲ་སྐད་ཆ་འདྲ་བོ་སླེབས་བྱེད་ར། ཨ་ནི་སོ་སོ་རླུང་འཁྱེར་བསྡད་བྱས་ཨ་མ་གི་ཞོགས་ཀས་ལངས་ལ་ར། ཧོ་ཨ་མ་དེ་སྐད་མ་གི་ད། ཨེ་འགྲོ་མི་བདེ་ཨེ་འགྲོ། ཕ་མ་ལ་དཀའ་ལས་མང་པོ་ལོག་གོ་ར་ང་ཚོ། ད་ད་ལྟ་བསམ་གྱི་འདུག་ར། ཕ་མ་ལབ་མཁན་དེ་དཔེ་དྲིན་ཆེན་པོ་རེད་ཤག་ཨ་མ་ལབ་མཁན་དེ་སི་པེ་ཤ་ལི་ཨ་མ་ལབ་མཁན་དེ་ར་སྙིང་རྗེ། ང་ཚོ་འགྲོ་བས་ན། ང་རྗེས་རྗེས་ལ་ཧ་གོ་ད་སོ་སོ་ཨ་མ་མ་ཆགས་བར་དུ་ཧ་གོ་མི་འདུག་ཡ། ང་ཨ་མ་ཆགས་ཚར་ར། ང་ད་དེའི་བི་ཌི་ཡོ་ནང་ད་ང་ཅི་ཡང་ངུ་ཡ་མེད་དོ་ལོ། But okay. ཨ་ནི། གར་ཚོར་བ་སླེབས་ལབ་ན། ང་དོ་ན་དཔེ་ཡག་པོ་བལྟས་ཡིན་པ། ང་རང་ང་རང་ག་ལ་ཨེག་ཛམ་པལ་བྱ་ཡོད་ད་ལོ། ང་འགྲོ་ཡིན་ན། ཨ་མ་གིས་ང་ལ་ཆུང་ཆུང་ནས་ག་འདྲས་བྱས་ནས་གསོས་ར་ང་ཧ་གོ་མེད་ར། ང་ཡིས་མཐོང་མེད་ར། གར་བྱས་ང་ཆུང་ཆུང་རེད། ང་ཁ་ཁུ་ཆགས་གོ་མེད་ར། ད་ང་རང་སྤུ་གུ་ག་ལ་སླེབས་འདུག་ང་རང་གི་སྔས་མ་ཡེ་ཤེས་ཡིན་ན་རེད། སྟོབས་ཆུང་ཡིན་ན་རེད། ཆུང་ཆུང་སྐབས་སུ། འདི་ཊུཐ་པིག་རེད་ད་ལབ་ཀྱི་ཡོད་ཨ་ཡ། ཨེ་འདྲ་བཞག་གི་ར། ཁོ་ང་ལ་མགོ་ནས་སྐད་ཆ་དྲིས། ཨ་མ་འདི་ག་རེད། སྟོབས་ཆུང་ཡིན་ན་ཡེ་ཤེས་ཡིན་ན་ཨ་མ་འདི་ག་རེད་ལབ་ངས། འདི་ཊུཐ་པིག་རེད་ད་ལབ་ཨེ་འདྲ་བཞག་གི་ཡོད། སྤུ་གུ་དེ་གསུམ་པ་དེ་ལ་སྐད་ཆ་དྲིས་ད་ར། ངའི་སྤུ་གུ་གཉིས་དེ་ར། ཨ་མ་འདི་ག་རེད་ལབ། ཨ་མ་གཅེས་པ་འདི་ཊུཐ་པིག་རེད་ད་ལོ་ལབ། ཨོ་ཁེ། དེ་ག་རང་ང་བྱེད་ཀྱི་ཡོད་རེད་ད། ང་རང་གི་བུ་ཡིན་ན་རེད་བུ་མོ་ཡིན་ན། ད་འདི་ག་རང་ངའི་ཨ་མ་གི་ད་ཨ་མ་རྒན་གོག་ཆགས་ར། ཨ་མ་རྒན་གོག་ཆགས་ར་ངའི་ཨ་མ་གི། པ་ལོ་འདི་ང་ངོ་ཤེས་ཀྱི་མི་འདུག་ག་འདྲས་ངོ་དགོས་རེད་ལབ་ར་ཕོན་ནང་ངའི་ལབ་ཡ་མ། ཨེ་འདྲས་རེད་འདི་ག་ཤི་ད་ངས་ལབ་གོ། ཨེ་འདྲས་ཨེ་འདྲས། ཨེ་འདྲས་རེད་ཉ་ལབ་ཡོད་ཨ་འགྲིག་ཡོད་ཨ་མ་ལ། ཨ་མ་རྒན་ཆེ་རེད། ད་ཨ་མ་ཤེས་ཀྱི་མ་རེད་སྙིང་རྗེ། པ་ལོ་འདི་ག་འདྲས་རེད་ལབ་ར། ཁར་ད། ཨ་མ་དེ་ད་ལྟ་ར་ལབ་ས་ག་རེ། ཤེས་ག་འདྲ་ག་རེ་ལྐུགས་པ་འདྲ་བོ་ཤི་འདུག་ལབ་ར། ག་ཚོད་ཕོག་གི་འདུག་དེ་ག་རང་ང་ལ་བྱུང་རེད་ད། ང་འདི་ག་དུས་ཧ་གོ་ག་དུས་ཡིན་གྱི། ང་འདི་ག་དུས་ཧ་གོ་སོང་ལབ་ན། ང་ཕར་སི་ཊི་ཊེམ་ང་བུ་མོ་སློབ་གྲྭ་ལ་བསྐྱལ་ཚང་མ་ཕྱིར་ར་ཡ་མ་སླེབས་ར་ཡ། དེ་ནི་ཁོང་ཚོ་སློབ་གྲྭ་ལ་ག་རེ་འགྲོ་སྐད་བཤད་ན་ཧ་མ་སོང་། སློབ་གྲྭ་སྤུ་གུ་དེ་ཚོ་ཁོ་རང་ཚོ་ཧུན་སུར་སློབ་གྲྭ་ལ་བཏང་བ་ར། དེ་ག་རེ་སྐད་བཤད་ན་ཧ་མ་སོང་། གི་པ་བ་དེ་གིས་ང་ལ་རྟག་པ་ང་ལ་ཕག་པ་རྒྱག་ལུགས་ཁྱོད་ད་རྒྱག་པ་སྐྱེ་མེད་རྒྱག་ཕག་པ་ཕ་ཅི་ད་ཨེ་འདྲ་འགྲོ་ཚིག་ལ་དེ་གོ་ར་ཚིག་དེ་ཚོ། ཨ་ནི་ངའི་བུ་མོ་གི་ཀླད་པ་ནང་དེ་འཛུལ་བསྡད་ཡོད་ར་ཡ། ཨ་ནི་སློབ་གྲྭ་ལ་སྤུ་གུ་དེ་ཚོ་ལབ་ཀྱི་ཡོད་ཀྱི་ར། ཁྱོད་ཨ་མ་ཡོད་རྒྱག་པ་འདུག་ཁྱོད་ཨ་མ་ཡོད་རྒྱག་པ་འདུག་ང་ར་ད་ང་བསམ་བློ་བཏང་ད་ང་སྦག་སྦག་ཤི། སྦྱང་ད་སྦྱང་ཚར་ཟེར་ར་ཡ། སྦྱང་ཚར་ཟིན་འདུག་ང་ད་སྦག་སྦག་བཏང་ཉེ་ཡོད་ཕྲུག་ད་ཡ། ང་སི་པེ་ཤ་ལི་བུ་མོ་སློབ་གྲྭ་ལ་སྐྱེལ་ག་འགྲོ། སློབ་གྲྭ་འགྲོ་སྐབས་རེ་བྷས་ལེ་ཊི་བྱས་ན་སློབ་གྲྭ་ལེན་ག་འགྲོ་ཅིག་ར། ཉི་མ་གཅིག་ང་མོ་ལ་སྐྱེལ་ཡིན་པ་ཡ། མོ་གིས་ཨ་ནི་ལབ་ས། ཨ་མ་སློབ་གྲྭ་ལ་ལེན་ག་མ་ཡོང་ཨ་ལབ། ང་ཁ་སང་པོར་མི་ཚང་མ་མཉམ་སྐད་ཆ་འདྲ་མི་འདྲ་བཤད་གོ་ར་ཡ། ཨ་མ་མ་ཡོང་ཨ་ལབ། ག་ཅི་ནས་ལེན་ད་ར། ཨ་མ་ཁྱོད་ར་འོད་རྒྱག་པ་དང་མི་དེ་ང་ཆ་ལེ་རྒྱག་འདུག་འདུག་ཡོ་ཡུ་ཕོས་ཀྱི་ཅིག་སེམས་པ་སྡུག་བློན་པོ་ཅིག་སེམས་པ་ཅོས་ར། རླུང་རྟ་རླུང་ས་ཟེར་ར་པང་ངའི་གྲོགས་པོ་ནི་ཀྱེ་ཡན་དུ་ང་ལ་ཨེ་འདྲ་ལབ་ཀྱི་འདུག་བསམ་ས་སེམས་པ། ཤི་ནི་དྲན་པ་གསོས་ཅོ། ངའི་ཨ་མ་གིས་ང་ལ་ཨེ་འདྲ་ལབ་འདུག་གོ་འདུག་ངའི་ཨ་མ་ལ་རི་པ་ལའི་ག་འདྲ་སྟེར་གོ། དེ་ག་ནང་བཞིན་ངའི་སྤུ་གུ་གིས་ང་ལ་སྟེར་འདུག་གོ་འདུག་ཨ་ནི་ཚོར་བ་གཞི་ནས་སླེབས་ཅོ། སི་ཊིལ་ང་ཚོ་ཕ་མ་ལབ་མཁན་དེ་དཔེ་དྲིན་ཆེན་པོ་རེད་འདུག་དངོས་གནས་ཁོ་ར་དྲིན་ཆེན་པོ་རེད་འདུག་བསམ་མེད་ཅོ། འདི་ནི་ང་བུ་མོ་མཉམ་དུ་སྐད་ཆ་ད་བཤད་ཡིན་ད། ཨ་ནི་བཊ་ངའི་བུ་མོ་གིས་འདི་རྗེས་ལ་མོ་ད་སྤུ་གུ་ནི་སྤུ་གུ་ར་རྣ་བ་ར་དྲན་པ་བརྗེད་འགྲོ་གི་འདུག་ཨ་ཡ་དྲན་པ་བརྗེད་ཚར་རག་ཡ། འདི་རྗེས་ལ་ད་མོ་ཨེ་འདྲ་ང་ལ་ཅི་ཡང་ལབ་མ་སོང་ར། བཊ་སི་ཊིལ་ང་ཚོ་གི་ཕ་མ་ལ་སོ་སོ་གི་མ་དང་ཕ་དང་ཡོད་ར། ཉེ་ཆར་ལ་རེ་སི་པེག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། སོ་སོ་ཕ་མ་ལ་རེ་སི་པེག་སོ་སོ་ཕ་མ་མ་ཆགས་བར་དུ་ཧ་མ་གོ་ཡ་ཅོ་ཡ་དེ་གི་བརྩེ་བ་དང་ཚོར་བ་དེ་ར། Moral of the story is respect your parents, okay? ཨ་ནི་སོ་སོ་གི་ཕ་མ་ལ་རེ་སི་པེག་བྱེད་རོགས་གྱིས། དེ་ག་རང་རེད་ཤག་ད་རིང་གི་སྐད་ཆ་དེ་དེ་ག་རང་ལ་རྫོགས་ཡ་ཡིན། ཚང་མ་ལོ་ལ་ཚེ་རིང་དགའ། ཨ་ནི་ང་ལ་ཝིཤ་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། བའི་བའི།